དེ་ནས་ད་བསྐྱར་དུ་ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ། དེ་ནས་ད་ང་རང་ཚོ་བཀའ་བརྒྱུད་པ་ལ་བསྐྱར་དུ་བཀའ་ཕྱག་ཆུ་བོ་གཅིག་འདྲེས་སོང་ནས། དེ་ནས་རྗེ་སྒམ་པོ་པ་ལ། དེ་ནས་བཀའ་གདམས་པ་ནས་བརྒྱུད་པའི་ད་ལྟ་བྱང་ཆུབ་སེམས་ཀྱི་མན་ངག་དང་། དེ་ནས་ད་ལྟ་མི་ལ་རས་པ་ནས་བརྒྱུད་པའི་ད་ལྟ་ཕྱག་རྒྱ་ཆེན་པོའི་མན་ངག་དེ་རྣམ་པ་གཉིས་མཉམ་དུ་བྱུང་། དེ་ནས་མཉམ་དུ་བྱུང་བ་ལ་བརྟེན་ནས་དེ་ནས་སྐྱ་ཡི་གདམས་ངག་དེ་ཁྱད་པར་ཅན་ལ་འགྱུར་བ་རེད་ལ། དེ་ནས་དེ་ཡང་རྗེ་བཙུན་མི་ལ་རས་པའི་དྲུང་དུ་ད་ལྟ་རྗེ་སྒམ་པོ་པ་དང་པོ་ཕེབས་ཡོང་བའི་སྐབས་སུ་ལ་ཡང་དེ་ནས་ད་དེ་རིང་ད་སང་ཉིན་ང་རང་གི་རྩ་ལ་བོད་དབུས་ཀྱི་ཕྱོགས་ནས་ད་དེའི་སྐབས་སུ་ལ་ད་ལྟ་མི་ལ་རས་པ་དེ་སྟོད་ཀྱི་ཕྱོགས་ལ་བཞུགས་ཡོད་པ་རེད་ལ། དེ་ནས་བོད་དབུས་ཀྱི་ཕྱོགས་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་ཕེབས་འོང་གི་ཡོད་རེད། དེ་ནས་དེ་དཔེ་ཡག་པོ་ཞེ་དྲག་རེད་ལ། དེ་དང་མི་ལ་རས་པ་གཉིས་མཇལ་འཕྲད་བྱེད་པའི་སྐབས་སུ་ལ། དེ་ནས་སུས་ཀྱི་མཇལ་སྣང་བྱེད་པ་དེ་དཔེ་མ་འོངས་པ་ལ་དེ་ནས་ཏིང་ངེ་འཛིན་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་གི་དེ་ནས་ཡོན་ཏན་འདྲ་པོ་ཡོང་གི་རེད་གསུངས་ནས་ལུང་བསྟན་པ་གཅིག་དང་། དེ་ནས་དྭགས་པོ་རིན་པོ་ཆེ་གི་གདམས་ངག་དེ་ཆ་ཚང་གསན་ནས། དེ་ནས་དེའི་རྗེས་ལ་ཁོང་དེ་ནས་ད་དེ་དྭགས་པོའི་གི་ཕྱོགས་ལ་ཕེབས་ན་དཔེ་ཡག་པོ་ཡོང་གི་རེད་བསམ་ནས་མི་ལ་རས་པ་གི་ལུང་བསྟན་གནང་བ་རེད་ལ། དེ་འདྲ་བོ་ཕེབས་འགྲོ་བའི་སྐབས་སུ་ལ་ཡང་དེ་ནས་མི་ལ་རས་པ་གི་གསུངས་ན། དེ་ནས་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་གི་དཔེ་ད་མ་འོངས་པ་ལ་དེ་ནས་སེམས་ཅན་མང་པོ་ལ་ཕན་ཐོགས་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། མི་ལ་རས་པ་གི་གཟིམ་ལམ་ལ་དེ་ནས་ཁོང་གི་རྩ་ནས་རྒོད་ཅིག་འཕུར་སོང་། དེ་ནས་རྒོད་དེ་རི་ཆེན་པོ་ཅིག་གི་རྩ་ལ་བབས་ནས། དེ་ནས་དེ་ལ་ངང་པ་ཅིག་འཁོར་འདྲ་པོ་ཅིག་བྱུང་ནས། དེ་ནས་དེ་ལ་ངང་པ་དཀར་པོ་དང་ངང་པ་སེར་པོ་གཉིས་ཡོད་པའི་ནང་ནས་ངང་པ་སེར་པོ་ཅིག་བྱུང་ནས། དེ་ནས་དེ་ལ་ངང་པ་དེ་ནས་ངང་པ་ལ་ངང་པ་མང་པོའི་འཁོར་མང་པོ་བྱུང་ནས། དེ་ནས་ངང་པ་རེ་རེ་ལ་ཡང་ངང་པ་རང་གི་ཡང་སློབ་མ་འདྲ་པོ་དེ་འདྲ་མང་པོ་མང་པོ་འདུས་ནས། དེ་ནས་ལུང་པ་དེ་ཆ་ཚང་ངང་པ་གིས་གང་ནས་སེར་པོ་འདྲ་པོ་ཅིག་བྱུང་སོང་བ་འདྲ་པོ་དེ་འདྲའི་གཟིམ་ལམ་བཏང་བྱུང་བ། དེ་ནས་དེའི་གི་ཕྱིར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་གི་ད་ལྟ་དཔེ་ཕན་ཐོགས་ཆེན་པོ། སྤྱིར་དུ་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཆེན་པོ། དེ་ནས་གདུལ་བྱ་སློབ་མ་དེ་ཚོ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་ནས་ལུང་བསྟན་གནང་བ་རེད་ལ། དེ་ལུང་བསྟན་གནང་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། དེ་ནས་ཁོང་གིས་བཀའ་གདམས་པ་ནས་བརྒྱུད་པའི་མན་ངག་དང་། མི་ལ་རས་པ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོའི་གདམས་ངག་དེ་གཉིས་མཉམ་དུ་སྦྱར་བ་ལ་བརྟེན་ནས། དེ་ནས་ད་ལྟ་གདུལ་བྱ་ཁྱད་པར་ཅན་དེ་འདྲས་བྱོན་ཐུབ་པ་བྱུང་བ་རེད། དེ་ནས་ད་དེ་ལྟ་བུའི་བྱང་ཆུབ་སེམས་ཀྱི་མན་ངག་ལ་སྤྱིར་བཏང་གི་མང་པོ་ཡོད་རེད་ལ། ད་ལྟ་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ནས་དེ་བཞིན་དུ་ལ་དྭགས་པོ་རིན་པོ་ཆེས་མཛད་པའི་ད་ལྟ་ཐར་པ་རིན་པོ་ཆེའི་རྒྱན་ལ་སོགས་པ་མང་པོ་ཡོད་རེད་ལ། དེའི་ནང་ནས་ད་དེ་རིང་གི་སྐབས་སུ་ལ་ང་རང་གིས་ག་འདི་ཞུ་གི་ཡིན་ཟེར་ན། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་དེ་གི་བསྡུས་དོན་འདྲ་པོ་ཅིག་ཞུ་གི་ཡིན་བསམ་པ་ལྟ་བུ་བྱུང་སོང་ལ། དེ་ནི་དེའི་རྒྱུ་མཚན་ཡང་ག་རེ་རེད་ཟེར་ན། དེ་ནི་ད་དེ་བྱང་ཆུབ་ལམ་གྱི་སྒྲོན་མ་དེ་དོན་བསྡུས་པ་དང་། དེ་ནི་དེ་ཉམས་ལེན་ལ་ཧ་ཅང་གི་ཕན་པ་འདྲ་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྤྱིར་བཏང་གི་བོད་ལ་དང་པོ་དེ་ནི་ད་ལྟ་དེ་ནི་མཁན་སློབ་ཆོས་གསུམ་ཕེབས་ནས་སངས་རྒྱས་ཀྱི་བསྟན་པ་སྤེལ་ནས་སངས་རྒྱས་ཀྱི་བསྟན་པ་དེ་དཔེ་ཡག་པོ་ཅིག་དར། དར་བ་རེད། དེ་ཡིན་ན་ཡང་དེའི་རྗེས་སུ་ལ་རྒྱལ་པོ་གླང་དར་མ་ཟེར་མཁན་དེ་དེ་ནི་ཡང་ཅིག་ཆོས་ལ་དད་པ་མེད་པ་བྱས། དེ་ནི་དེའི་སྐབས་སུ་ལ་སངས་རྒྱས་ཀྱི་བསྟན་པ་དེ་བསྣུབས་ནས་མར་ཉམས། དེ་ནས་ཉམས་ནས་ཡང་ཆ་ཚང་མ་བསྣུབས་པ་བྱས། བསྣུབས་མ་ཐུབ་པ་བྱས། དེ་ནས་སྔོན་མ་གི་བསྟན་པ་ཡག་པོ་དེ་ལ་ཏོག་ཙམ་རྙོག་མ་འདྲ་པོ་ཅིག་བྱུང་ནས་ཡར་ཅིག་གསོ་འོང་དུས་དེ་ལ་དེ་ནས་ཏོག་ཙམ་སྐྱོན་དང་ཡོན་ཏན་གཉིས་ཀ་འདྲེས་བསྡད་པ་འདྲ་པོ་ཅིག་བྱུང་ཡོད་རེད་ལ། དེ་ནས་དེའི་གི་བསྟན་པ་དེ་དམ་པའི་ཆོས་དེ་ཀྱི་གཙང་མ་མེད་པ་འདྲ་པོ་ཅིག་བྱུང་བ་དེ་ལ་ད་གཙང་མ་ཡག་པོ་ཅིག་བྱེད་དགོས་ཀྱི་འདུག་དགོངས་པ། དེ་ནས་དེའི་གི་བོད་ཆོས་རྒྱལ་གྱི་བརྒྱུད་པ་ལ་དེའི་སྐབས་སུ་ལ་ལྷ་བླ་མ་བྱང་ཆུབ་འོད་ཟེར་མཁན་དེ་བྱུང་བ་རེད་ལ། ལྷ་བླ་མ་བྱང་ཆུབ་འོད་ཀྱིས་དེ་ནས་ད་དེའི་དམ་པའི་ཆོས་དེ་སྔོན་མ་ད་དཔེ་ཡག་པོ་ཅིག་དར་ཡོད་རེད། ཕྱིས་སུ་དེ་ཏོག་ཙམ་རྙོག་མ་འདྲ་པོ་ཅིག་བྱུང་བ་རེད་ལ། དེ་ནས་དེ་གཙང་མ་བྱས་པ་དེ་ལ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དེ་ནས་རྒྱ་གར་ནས་ད་ཆོས་ལ་མཁས་པ་ཡག་ཤོས་ཅིག་དེ་ནས་ཁོང་གིས་གསན་འདུག་དུས་དེ་ལ་ཆོས་ལ་མཁས་པ་ཡག་ཤོས་དེ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་ན་དཔེ་ཡག་པོ་ཡོང་གི་རེད་དགོངས་ནས། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་པ་རེད། ཁོང་གིས་དཀའ་བ་མང་པོ་སྤྱད་ནས་གདན་འདྲེན་ཞུས་པ་རེད་ལ། གདན་འདྲེན་ཞུས་ནས་ད་ང་རང་ཚོ་བོད་ལ་སངས་རྒྱས་ཀྱི་བསྟན་པ་དེ་ཏོག་ཙམ་རྙོག་མ་འདྲ་པོ་ཅིག་བྱུང་ཡོད་པ་རེད་ལ། དེ་གཙང་མ་ཡག་པོ་ཅིག་གནང་དགོས་ཀྱི་རེད་ཟེར་ནས། དེ་ནས་བྱང་ཆུབ་འོད་དང་། དེ་ནས་ད་དེ་ཁོང་གི་ད་ལྟ་ཁོང་གི་སློབ་མ་དང་ད་གཙོ་བོ་བྱང་ཆུབ་འོད་གཙོ་བོར་བྱས་པ་ཅིག་གིས་ཡར་ཞུས་ནས། དེ་ནས་ད་བསྟན་བཅོས་བསྡུས་བསྡུས་ཅིག་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་དེ་མཛད་པ་རེད། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་དེའི་ནང་ལ་དེ་ནས་སྤྱིར་བཏང་གི་ཐེག་པ་ཆེན་པོ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སྐོར་ག་འདྲས་སེ་ཉམས་སུ་ལེན་དགོས་ཀྱི་ཡོད་པ་དང་། དེ་ནས་དེ་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་ལ་ག་འདྲས་སེ་འཇུག་དགོས་ཀྱི་ཡོད་པ་དེ་གསལ་པོ་ཅིག་བསྟན་ཡོད་པ་རེད་ལ། དེ་ནས་དེ་རིང་དེ་བསྡུས་བསྡུས་ཅིག་ཞུས་ན་བསམ་པ་དེ་འདྲ་བྱུང་སོང་། དེ་ལ་ཡང་བྱང་ཆུབ་སེམས་ཀྱི་རྩ་བའི་གི་གཞི་འདྲ་པོ་དེ་ལ་སྤྱིར་བཏང་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ལ་རིམ་པ་འདྲ་པོ་ཅིག་གི་རྣམ་པ་གསུམ་གསུངས་ཡོད་པ་རེད་ལ། དེ་ནས་ད་སྤྱིར་བཏང་གི་ང་རང་ཚོ་ཆོས་དགོས་ཀྱི་འདུག་བསམ་པ་དེ་ལ་རིམ་པ་ཆུང་ངུ་དང་རིམ་པ་འབྲིང་དང་རིམ་པ་ཆེན་པོ་དེ་རྣམ་པ་གསུམ། ད་དེའི་རིམ་པ་དེ་ག་འདྲས་ཞིག་འཚོལ་གྱི་ཡོད་རེད་ཟེར་ན། སེམས་ཀྱི་བསམ་བློ་བཏང་སྟངས་རྒྱ་ཆུང་ཆུང་ཡོད་པ་དང་། དེ་ནས་འབྲིང་ཙམ་ཡོད་པ་དང་རྒྱ་ཆེན་པོ་ཡོད་པ་ལ་བརྟེན་ནས། དེ་ནས་འབྲས་བུ་དེ་ཡང་ཆུང་ངུ་དང་འབྲིང་དང་ཆེན་པོ་ཐོབ་པ་ལྟ་བུ་ཅིག་ལ་གོ་བ་རེད་ལ། དེ་ནས་དེའི་ནང་ནས་ད་དང་པོ་ཆུང་ངུ་ཡོད་པ་དེ་གི་དོན་དག་དེ་ག་འདྲས་ཅིག་ལ་འགྲོ་གི་ཡོད་རེད་ཟེར་ན། ད་ང་རང་གི་གནས་སྐབས་ཀྱི་ཁེ་ཕན་དེ་ལ་མ་ལྟ་བ་བྱས་ནས། ད་ང་རང་གི་ཉམས་ལེན་ལག་ལེན་བྱེད་སྟངས་ལ་བརྟེན་ནས་མ་འོངས་པ་ལ་བལྟས་ཚེ་ང་རང་ཡག་པོ་འོང་ཡག་ཡོད་པ་ཅིག་གི་བསམ་བློ་བཏང་མཁན་ཅིག་ང་རང་སྐྱིད་པོ་འོང་ཡག་གི་བསམ་བློ་བཏང་ནས་ཅིག་སྤྱོད་ལམ་ངན་པ་དེ་ཚོ་སྤང་། སྤྱོད་ལམ་ངན་པ་སྡིག་པ་མི་དགེ་བ་དེ་ཚོ་སྤང་། སྤྱོད་ལམ་བཟང་པོ་དེ་ནི་དགེ་བའི་བྱ་བ་དེ་ཚོ་བསྒྲུབས་ནས་ཉམས་ལེན་བྱས་པ་དེ་ལ། དེ་ནི་ཧ་ཅང་གི་རྒྱ་ཆེན་པོའི་བསམ་བློ་ཡོད་མ་རེད། རྒྱ་ཆེན་པོ་སེམས་ཅན་མང་པོ་ལ་ཕན་ཐོགས་ཡག་གི་བསམ་བློ་ཡང་ཡོད་མ་རེད། ང་རང་གཅིག་པུའི་དོན་དག་འདྲ་པོ་རེད། ང་རང་གཅིག་པུའི་དོན་དག་དེ་ཡང་གནས་སྐབས་ཀྱི་བསམ་པ་འདྲ་པོ་ཅིག་མ་གཏོགས་དེ་ནི་བསམ་བློ་མང་པོ་བཏང་གི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ལ་དེ་ནི་ཆོས་ཉམས་ལེན་བྱེད་མཁན་ཆུང་ངུ་འདྲ་པོ་ཅིག་གི་བསམ་བློ་རེད། དེ་སྤྱིར་བཏང་གི་ཆོས་ཉམས་ལེན་བྱེད་པ་དེ་ཡག་པོ་རེད། ཡག་པོ་རེད། དེ་ཡིན་ན་ཡང་དེ་རྒྱ་ཆུང་ཆུང་འདྲ་པོ་ཅིག་རེད། ད་དེ་ལས་འབྲིང་ཙམ་དུ་བསམ་བློ་ཅིག་བཏང་ན། དེ་ལ་ཡང་ཧ་ཅང་གི་རྒྱ་ཆེན་པོ། དེ་ནི་རང་གཞན་གང་ག་ལ་ཕན་པའི་བསམ་བློ་རྒྱ་ཆེན་པོ་མེད་པ་བྱས། ང་རང་ད་ཅིག་སྤྱིར་བཏང་གི་ཡག་པོ་དགོས་པ་ཅིག་ལ། ཡག་པོ་དགོས་པ་དེ་ཡང་ད་ང་རང་ཅིག་གནས་སྐབས་འཁོར་བ་ལས་ཐར་ནས། ད་དེ་ལ་ང་རང་ཚོ་དམ་པའི་ཆོས་ཀྱི་དབང་དུ་བྱས་ན། ད་ལྟ་ངེས་ལེགས་ཟེར་གྱི་ཡོད་རེད་ལ། དམ་པའི་ཆོས་ཀྱི་དབང་དུ་བྱས་ན་འཁོར་བ་ལས་ཐར་ནས་ད་ང་རང་སྡུག་བསྔལ་ལས་གཏན་དུ་མྱོང་མ་དགོས་པ་ཅིག་ཐར་པ་ཐོབ་པ་ཅིག་ང་རང་གི་ཐར་པ་ཐོབ་པ་དེ་ལ་ཉོན་མོངས་པ་ལ་སོགས་པ་ཡང་སྤང་དགོས་ཀྱི་ཡོད་རེད་ལ། ད་དེ་ཚོ་ཡག་པོ་ཅིག་སྤངས་ནས་ང་རང་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ་ཅིག་བྱས་པ་དེ་ལ། དེ་ནི་ལམ་འབྲིང་འདྲ་པོ་ཅིག་རེད་ལ། ལམ་འབྲིང་འདྲ་པོ་ཅིག་ཡིན་པའི་ཕྱིར་ན་དེའི་གི་བསམ་པ་སྤྱིར་བཏང་གི་རྒྱ་ཆུང་ཆུང་རེད། ང་རང་གཅིག་པུའི་བསམ་བློ་གཏོང་གི་ཡོད་རེད། ང་རང་གཅིག་པུའི་བསམ་བློ་གཏོང་གི་ཡོད་རེད། དེ་ཡིན་ན་ཡང་དེ་གནས་སྐབས་ཀྱི་བསམ་བློ་མ་ཡིན་པ། གཏན་དུ་འཁོར་བ་ལས་ཐར་བ་ཅིག་གི་བསམ་བློ་བཏང་བ་ཡིན་པའི་ཕྱིར་ན་དེ་ནི་དེ་སྐྱེས་བུ་འབྲིང་འདྲ་པོ། ད་དེ་ལ་གང་ཟག་འབྲིང་འདྲ་པོ། དམ་པའི་ཆོས་ཉམས་ལེན་བྱེད་མཁན་འབྲིང་འདྲ་པོ་ཅིག་རེད་ལ། དེ་ནས་ད་དེ་ཙམ་མ་ཡིན་པ་ད་ཆེན་པོ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་རྒྱ་ཆེན་པོ། དེ་ནི་ང་རང་རྐྱང་པ་མ་ཡིན་པ། དེ་ཡང་གནས་སྐབས་ཙམ་མ་ཡིན་པ། དེ་ནི་སེམས་ཅན་གང་ག་ལ་ཕན་ཐོགས་པ་ཅིག་སེམས་ཅན་གང་ག་ལ་ཕན་ཐོགས་རྒྱ་ཆེན་པོ་འབྱུང་བ་ཅིག་གི་བསམ་བློ་བཏང་བ་དེ་ལ་སྐྱེས་བུ་ཆེན་པོ། དེ་ནས་ལམ་ཆེན་པོ་ལ་ཞུགས་པ་ཡིན་པའི་ཕྱིར་ན་དེ་ནི་བྱང་ཆུབ་སེམས་དཔའི་ལམ་ཞུ་གི་ཡོད་རེད་ལ། དེ་ནི་དེ་ཇི་སྲིད་འཁོར་བ་འདི་མ་སྟོངས་ཀྱི་བར་དུ་བསམ་བློ་དེ་རྒྱ་ཆེན་པོ་དང་རྒྱུན་རིང་པོའི་གི་བསམ་པ་བཟང་པོ་ཅིག་ཡིན་པའི་ཕྱིར་ན་དེ་ནི་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་ལ། ད་དེ་ལྟ་བུ་སྤྱིར་བཏང་གི་ཆོས་ཉམས་ལེན་བྱེད་མཁན་རྣམ་པ་གསུམ་རིམ་པ་འདྲ་པོ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནི་ད་ལྟ་ང་རང་ཚོ་གི་བཤད་ཡ་དེ་ད་ལྟ་བྱང་ཆུབ་ལམ་གྱི་སྒྲོན་མེ་ནང་ནས་གསུང་ཡ་དེ་ག་འདི་རེད་ཟེར་ན། དེ་ནི་དེ་ཐེག་པ་ཆེན་པོ་རྒྱ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་བཤད་ཡ་ཡིན། དེ་འདྲ་གསུངས་ཡོད་རེད། དེ་ནས་ད་དེ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་དེ་ལ་ཡང་སྤྱིར་དུ་རྣམ་པ་གཉིས་ཡོད་རེད་ལ། དེ་ནས་རྣམ་པ་གཉིས་པོ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་རེད་ལ། དེའི་ནང་ནས་ད་ལྟ་དེ་ནས་འདིའི་ནང་དུ་ད་འདིའི་སྐབས་སུ་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་གནང་བ་མ་ཡིན་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་གནང་བ་རེད་ལ། དེ་ནས་ད་དོན་དམ་ཟེར་ན་ག་རེ་ཟེར་གི་རེད་ཟེར་ན་ལྟ་བ་གི་སྒོ་ནས། དེ་ནས་སྟོང་ཉིད་དང་བདག་མེད་ཀྱི་སྐོར་དེ་ད་བསྒོམས་ནས་མཐར་ཐུག་གི་འབྲས་བུ་ཐོབ་ཡག་གི་སྐོར་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད་ལ། དེ་ལྟའི་ཚེ་ཡ་གོ་རིམ་ད་དེ་ཉམས་ལེན་མཐར་ཉམས་ལེན་མཐོན་པོ་འདྲ་བོ་ཅིག་ཡིན་པ་བྱས་ན་གནས་སྐབས་དེ་བཞག་དེ་ནས་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་གནང་གི་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཙོ་བོར་གནང་བའི་སྐབས་སུ་ལ་ཀུན་རྫོབ་ཟེར་དགོས་པའི་རྒྱུ་མཚན་དེ་ག་འདྲས་ཀྱི་རེད་ཟེར་ན། དེ་ནི་དོན་དམ་པའི་གི་གནས་ལུགས་ཀྱི་དབང་དུ་བྱས་ན། ད་སེམས་ཅན་ལ་བདག་ནང་པ་སངས་རྒྱས་པའི་ལྟ་བ་ལ་བདག་མེད་པ་དང་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ལ་སོགས་པ་དེ་འདྲས་གསུང་གི་ཡོད་རེད་ལ། དེ་དོན་དམ་པའི་གི་གནས་ལུགས་ཀྱི་སྐད་ཆ་རེད་ལ། དེ་ནི་ད་ལྟ་དེ་དོན་དམ་པའི་གནས་ལུགས་ཀྱི་དབང་དུ་བྱས་པ་མ་ཡིན་པ་ཀུན་རྫོབ་སྣང་ཚུལ་གྱི་དབང་དུ་བྱས་པ། གཙོ་བོར་གནང་བ་ཅིག་རེད་ལ། ད་ལྟ་ང་རང་ཚོ་གི་འཇིག་རྟེན་འདིའི་སྣང་བ་འདི་གཙོ་བོར་གནང་བ་རེད། འཇིག་རྟེན་འདིའི་སྣང་བ་དེ་ལ་ཀུན་རྫོབ་ཟེར་གི་ཡོད་རེད། འཇིག་རྟེན་འདིའི་སྣང་བ་ལ་ག་རེ་ཡོད་རེད་ཟེར་ན་དེ་ནི་བདག་ང་རང་ཡོད་རེད། གཞན་སེམས་ཅན་ཡོད་རེད། དེ་ནི་ད་ལྟ་ག་རེ་གཙོ་བོ་ཟེར་གི་ཡོད་རེད་ཟེར་ན་བདག་ང་རང་ཡོད་པ་བྱས་ཡོད་པ། དངོས་གནས་དོན་དམ་པ་ལ་མེད་ན་ཡང་ད་ལྟ་ཡོད་པའི་དབང་དུ་བཏང་། དེ་ནས་གཞན་སེམས་ཅན་དེ་ཡང་ཀུན་རྫོབ་ཏུ་ཡོད་པར་སྣང་བ་དེ་འཁྲུལ་གྱི་ཡོད་རེད་ལ། འཁྲུལ་པ་ལྟར་དུ་ཡོད་པའི་དབང་དུ་བཏང་ནས། དེ་ནས་ད་བདག་འཛིན་གྱི་བདག་འཛིན་ཅན་གྱི་གདམས་ངག་ཟེར་དུས། དེ་ནས་ཇོ་བོ་གསེར་གླིང་པ་གིས་གསུངས་ན། དེ་ནས་ང་རང་ཚོ་དེ་ནས་དཔེར་ན་མེ་ཏོག་ཅིག་བཏབ་ན་དེ་ནས་ས་སྐམ་པོ་གཙང་མ་དེ་འདྲས་ལ་སྐྱེ་གི་མ་རེད། ས་རློན་པ་དེ་ནི་དེའི་ཚེ་ལུད་འདྲ་བོ་བཙོག་པ་ཡོད་པ་དེ་འདྲས་ཅིག་ལ་སྐྱེ་གི་རེད་ལ། དཔེ་དེ་བཞིན་དུ་ལ་བདག་མེད་པ་དང་སྟོང་ཉིད་ཀྱི་དོན་བསྒོམས་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྐྱེ། དེ་ནི་ལམ་སང་མགྱོགས་པོ་ཡག་པོ་ཅིག་སྐྱེ་གི་མ་རེད་ལ། དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་ལྷག་བསམ་རྣམ་པར་དག་པ་དེ་ག་འདྲས་ཅིག་སྐྱེ་གི་རེད་ཟེར་ན། དེའི་ཚེ་བདག་ཡོད་པ་ལྟ་བུ་ཅིག་གཞན་ཡོད་པ་ལྟ་བུ་ཅིག་དེ་ནི་གཞན་ལ་བདག་ཡོད་གཞན་ཡོད། བྱམས་པ་དང་སྙིང་རྗེ་སྒོམ་མཁན་གྱི་བདག་ཡོད་པ་འདྲ་བོ་ཅིག་བྱས། བྱམས་པ་དང་སྙིང་རྗེ་སྒོམ་ཡུལ་གྱི་སེམས་ཅན་ཡོད་པ་འདྲ་བོ་ཅིག་བྱས། བྱང་ཆུབ་ཀྱི་སེམས་སྒོམ་པའི་ཡུལ་ཡོད་པ་ལྟར་དུ་བྱས་ནས་ཀུན་རྫོབ་དབང་བཙན་དུ་བྱས་པ་ཡིན་པའི་ཕྱིར་ན། དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད་ལ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བསྒོམས་ནས་ཉམས་ལེན་བྱེད་པའི་སྐབས་ལ་ཡང་ད་ལྟ་སྤྱིར་དུ་མདོ་དང་གསང་སྔགས་རྡོ་རྗེ་ཐེག་པའི་ལམ་གཉིས་ཡོད་པའི་ནང་ནས། དང་པོ་མདོ་དེ་གཙོ་བོར་བྱས་ཏེ་རྗེས་ནས་གསང་སྔགས་ཀྱི་ཉམས་སུ་ལེན་པའི་ཚུལ་དེ་ད་ལྟ་བྱང་ཆུབ་ལམ་གྱི་སྒྲོན་མེ་ནང་དུ་བསྡུས་ཙམ་བསྟན་གནང་ཡོད་རེད། དེ་ནས་ད་དེ་ལ་ཡང་ད་དེ་ལྟ་བུའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དཔེ་མི་སྲིད་པའི་དེ་ནས་ནུས་པ་ཆེན་པོ་ཕན་ཐོགས་ཆེན་པོ། དཔེ་མི་སྲིད་པ་རེད་ལ། དེ་ནས་ང་རང་ཚོ་གི་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་དུས་ཆུང་ཆུང་འདྲ་བོ་ཅིག་དེ་ནས་ཕན་ཐོགས་ཞེ་དྲག་མེད་པ་འདྲ་བོ་ཅིག་མཐོང་གི་རེད་དེ། ཡིན་ན་ཡང་དེ་འདྲ་མ་རེད། དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་རེད། ཕན་ཐོགས་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་བྱོན་ནས་ད་ལྟ་བར་དུ་ལ་ལོ་2500་ལྷག་འགྲོ་གི་ཡོད་རེད། ད་ལྟ་ཡང་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་ག་རེ་བསྡད་ཀྱི་ཡོད་རེད་ཟེར་ན། སེམས་ཅན་ལ་བྱམས་པ་སྒོམ་དགོས་ཀྱི་རེད། སྙིང་རྗེ་སྒོམ་དགོས་ཀྱི་རེད། བྱམས་པ་དང་སྙིང་རྗེ་སྒོམ་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་མཁན་གྱི་ཚིག་དེ་ད་ལྟ་ཡང་བཞུགས་ཀྱི་ཡོད་རེད་ལ། དེ་བསྡད་ནས་དེའི་ཚིག་དེ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་ཚིག་དེ་བསྡད་ནས་ད་ལྟ་ཡང་སེམས་ཅན་མང་པོ་ལ་དེ་ནས་བྱམས་པ་མེད་པ་ལ་བྱམས་པ་ཡོད་པ། སྙིང་རྗེ་མེད་པ་ལ་སྙིང་རྗེ་ཡོད་པ། དེ་བཞིན་དུ་ལ་བྱང་ཆུབ་ཀྱི་སེམས་མེད་པ་ལ་བྱང་ཆུབ་ཀྱི་སེམས་ཡོད་པ། ཞེ་སྡང་ཡོད་པ་ལ་ཞེ་སྡང་མེད་པ། ཕྲག་དོག་ཡོད་པ་ལ་ཕྲག་དོག་མེད་པ། དེ་འདྲས་ཀྱི་ཕན་ཐོགས་ཆེན་པོ་བྱུང་ནས་དེའི་གི་དེའི་ལག་ དེ་ཁོ་ན་ལ་ཕན་པ་མ་རེད། དེ་གི་གཞན་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། དེའི་ཕན་ཐོགས་ཆེན་པོ་དེ་ད་ལྟ་ཆུང་ཆུང་གི་དབང་དུ་བྱས་ན། ཆེན་པོའི་གི་དབང་དུ་བྱས་ན་དེ་ལམ་ཉམས་སུ་བླངས་ནས་འབྲས་བུ་ཐོབ་མཁན་དང་སེམས་ཅན་གྱི་དོན་སྒྲུབ་མཁན་བསམ་གྱིས་མི་ཁྱབ་པ་ལོ་2500་གི་རིང་ལ་བྱུང་ཡོད་རེད་ལ། ལོ་2500་གི་རིང་ལ་དེ་ལྟ་བུའི་གི་ཕན་ཐོགས་རྒྱ་ཆེན་པོ་དེ་ད་དཔེར་ན་རྒྱ་གར་གྱི་ཡུལ་དུ་འདྲ། རྒྱ་ནག་གི་ཡུལ་དུ་འདྲ། ག་ས་ག་ལ་འཛམ་བུའི་གླིང་གི་ས་ཆ་ག་ས་ག་ལ་དེ་འདྲའི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ལ། ཕན་ཐོགས་ཆེན་པོ་བྱུང་བ་དེ་དེ་ནི་ག་ནས་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་གསུངས་པ་ལ་བརྟེན་ནས་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་ཡང་དེ་ནི་དང་པོ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་ལ་བརྟེན་ནས་བྱུང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡང་དང་པོ་ག་འདྲ་ཞིག་བྱུང་ཡོད་རེད་ཟེར་ན། སངས་རྒྱས་རང་གི་མདོ་ཡི་ནང་ནས་གསུངས་ན། ང་ནི་སྔོན་ཚེ་དབུལ་པོར་གྱུར་པ་ན། གསུངས་ནས། དེ་ནས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་འཇམ་མགོན་ཞེས་ནི་ཕུལ་བར་བྱས་ནས་ཀྱང་། དང་པོར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཟེར། ད་སྔོན་མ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 ་གི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་དེ་ད་ག་ཟེ་མི་ཕལ་པ། དེ་ནས་དབུལ་པོ་ཞིག་ལ་སྐྱེ་བ་བཞེས་ནས། ད་དེའི་སྐབས་སུ་ལ་དབུལ་པོ་ཞིག་ལ་སྐྱེ་བ་བཞེས་ཡོད་རེད་ལ། དེ་ནས་དབུལ་པོ་ཞིག་ལ་སྐྱེ་བ་བཞེས་ནས། དེ་ནས་ཁོང་གིས་སངས་རྒྱས་བཅོམ་ལྡན་འདས་དེའི་སྐབས་སུ་ལ་ཡང་མཚན་ལ་ཤཱཀྱ་ཐུབ་པ་ཟེར་མཁན་ཅིག་བྱས་ནས། དེ་ནས་དེ་ཤཱཀྱ་ཐུབ་པ་དེ་མཇལ་ཡོང་དུས་དཔེ་དད་པ་ཡག་པོ་སྐྱེས་ནས། དེ་ནས་ད་དེ་ལ་ཁོང་གིས་དེ་ཡི་སྨོན་ལམ་འདྲ་པོ་བརྒྱབ། བསོད་ནམས་འདྲ་པོ་བསགས་དགོས་དུས་དེ་གཞན་དག་ཕུལ་ཡག་ཡོད་མ་རེད། ཐུག་པ་ཕོར་པ་གང་ཁོང་རང་ལ་ཡོད་རེད་ལ། ཐུག་པ་ཕོར་པ་གང་དེ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཕུལ། ཕུལ་ནས་ད་ཁོང་གིས་དེ་ནས་དེར་སྨོན་ལམ་ཡག་པོ་ཅིག་བརྒྱབ་ནས། ཁྱེད་རང་ནང་བཞིན་ཅིག་གི་མཚན། ཁྱེད་རང་ནང་བཞིན་ཅིག་གི་སྐུ། ཁྱེད་རང་ནང་བཞིན་ཅིག་གི་འཁོར་ཡོད་པ། ཁྱེད་རང་ནང་བཞིན་ཅིག་གི་སེམས་ཅན་གྱི་དོན་སྒྲུབ་ཐུབ་པ་ཅིག་ང་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་ནས། ཁོང་གིས་སྨོན་ལམ་བརྒྱབ། ཁོང་གིས་དེ་ལྟ་བུ་ཅིག་བྱེད་ཀྱི་ཡིན་བསམ་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་དེའི་སྐབས་སུ་ལ་སེམས་བསྐྱེད་ཆུང་ཆུང་དེ་ཕུལ་ཡག་དེ་ཡང་ཐུག་པ་ཕོར་པ་གང་ཕུལ། ཐུག་པ་དེ་ཡང་ད་ཡག་པོ་བྱེད་དགོས་ཀྱི་མ་རེད། ཐུག་པ་ཐབས་ཆག་བྱེད་དགོས་ཀྱི་རེད་བསམ་པ་རེད། དེ་ལྟ་བུའི་ཐུག་པ་ཐབས་ཆག་དེ་ཕུལ་ནས་སྨོན་ལམ་ཡག་པོ་ཅིག་བརྒྱབ། དེ་ནས་དེ་རིམ་གྱིས་རིམ་གྱིས་རིམ་གྱིས་འཕེལ་ནས་དེ་ནས་རྒྱ་ཆེན་པོ་དེ་འདྲ་བྱུང་བ་རེད་ལ། ད་ལྟ་ང་རང་ཚོ་ཡིན་ན་ཡང་བྱང་ཆུབ་སེམས་བསྐྱེད་ཟེར་དུས་དེ་ཕན་ཐོགས་ཞེ་དྲག་མེད་པ་རྒྱ་ཆུང་ཆུང་འདྲ་པོ་ཅིག་མཐོང་གི་ཡོད་རེད་དེ། ཡིན་ན་ཡང་ད་དེ་ལ་རིམ་གྱིས་འཕེལ་ནས་མ་འོངས་པ་ལ་དཔེ་ཕན་ཐོགས་རྒྱ་ཆེན་པོ་འགྲོ་ཡག་དེ་ནི་ཀུན་སློང་ཁྱད་པར་ཅན་ཡིན་པའི་ཕྱིར་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཞུ་གི་ཡོད། དེ་ནས་ད་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། གཙོ་བོ་སྙིང་རྗེ་ཅིག་ལ་གོ་གི་ཡོད་རེད། ད་སེམས་ཅན་ལ་བསམ་བློ་ཡག་པོ་ཅིག་བཏང་ནས་སྙིང་རྗེ་སྐྱེས་པ། སྡུག་བསྔལ་དང་ལྡན་པ་ལ་སྡུག་བསྔལ་དང་བྲལ་བར་འདོད་པའི་གི་སྙིང་རྗེ་སྐྱེས་པ་ཅིག་ལ་གོ་གི་ཡོད་རེད་ལ། དེ་ནི་དེ་སྤྱིར་བཏང་གི་སྙིང་རྗེ་ག་འདྲས་ཅིག་སྐྱེས་ན་ཡང་སྙིང་རྗེ་དེ་ཡག་པོ་རེད། ཡག་པོ་རེད་དེ། ཡིན་ན་ཡང་ད་འདི་སྐབས་དེ་ན་ལ་སྙིང་རྗེ་ཁྱད་པར་ཅན་ཅིག་ལ་གོ་གི་ཡོད་རེད་ལ། དེ་ནི་སྙིང་རྗེ་དེ་སེམས་ཅན་གང་ག་ལ། ད་དེ་བྱང་ཆུབ་སེམས་དེ་ལ་དེ་ནི་མཚན་ཉིད་གཉིས་དང་ལྡན་པ་གསུང་གི་ཡོད་རེད་ལ། མཚན་ཉིད་གཉིས་དང་ལྡན་པ། སྙིང་རྗེའི་གཞན་དོན་ལ་དམིགས་པའི་མཚན་ཉིད་དང་ལྡན་པ། སེམས་ཅན་གང་ག་ལ་སྙིང་རྗེ་སྐྱེས་ནས་སེམས་ཅན་བདེ་བ་དང་སེམས་ཅན་སྡུག་བསྔལ་དང་ལྡན་པ་ཡིན་ན་ཡང་། ད་དེ་ནི་སྡུག་བསྔལ་དང་བྲལ་བ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་གཅིག་བྱས། སེམས་ཅན་སྡུག་བསྔལ་དང་ལྡན་པ་མ་ཡིན་ན། སེམས་ཅན་བདེ་བ་དང་ལྡན་པ་ཡིན་ན་ཡང་། དེ་ལ་ཡང་ཕན་ཐོགས་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན་བདེ་བ་དེ་ཧ་ཅང་གི་རྒྱུན་རིང་པོ་བསྡད་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་བདེ་བ་དང་ལྡན་པ་ཡིན་ན་ཡང་འདྲ། སྡུག་བསྔལ་དང་ལྡན་པ་ཡིན་ན་ཡང་འདྲ། གང་ག་ལ་སྙིང་རྗེ་སྐྱེས་པ། སེམས་ཅན་ཡོད་དོ་ཅོག་ཐམས་ཅད་ལ་སྙིང་རྗེ་སྐྱེས་པ། ཅེས་དང་། དེ་ནས་ད་དེ་ཡང་ཕན་བཏགས་དགོས་ཀྱི། སེམས་ཅན་དེ་ཚོ་ལ་ཕན་བཏགས་དགོས་ཀྱི་རེད། ཕན་བཏགས་པ་དེ་ཡང་ཕན་ཆུང་ཆུང་ཅིག་བཏགས་ན་ཡང་སྤྱིར་བཏང་གི་ཡག་པོ་རེད། ཕན་ཆུང་ཆུང་ཅིག་བཏགས་ན་ད་ལྟ་དེ་རིང་གི་ཁ་ལག་འདྲ་པོ་ཅིག་སྤྲད་ན། ཡང་ན་དེ་རིང་ཙམ་ཕན་པ་ཅིག་སྤྲད་ན་ཡང་དཔེ་ཡག་པོ་རེད། དེ་རིང་མི་གཅིག་བལྟས་ཚེ་ཆམ་པ་འདྲ་པོ་ཅིག་ན་ནས་དེ་ལ་སྨན་ཅིག་སྤྲད་ནས་དེ་ཆམ་པ་དེ་དྲག་ན་ཡང་དཔེ་ཡག་པོ་རེད། རེད་དེ། ཡིན་ན་ཡང་དེའི་གི་འགྲིག་གི་རེད་པས་ཟེར་ན་བལྟས་ཚེ་འགྲིག་གི་མ་རེད། ད་ལྟ་ཡང་རྒྱ་ཆེན་པོ་དགོས་ཀྱི་རེད་ལ། དེ་སེམས་ཅན་དེའི་གནས་སྐབས་ཀྱི་སྡུག་བསྔལ་ལས་བསྐྱབས་པ་དང་། གནས་སྐབས་ཀྱི་སྡུག་བསྔལ་དེ་ཡང་གཏན་དུ་སྡུག་བསྔལ་ལས་གྲོལ་བ་ཅིག་ད་ཁོ་རང་ཚོ་སྡུག་བསྔལ་ཞེ་དྲག་རྩ་ནས་མྱང་མ་དགོས་པ་ཅིག་ཐོབ་ན། དེ་ནི་དེ་དཔེ་ཡག་པོ་རེད་ལ། དེ་ག་འདྲ་རེད་ཟེར་ན་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པའི་ཟུར་མཚན་ཉིད་རེད་ལ། ཤེས་རབ་དང་ལྡན་པའི་ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་བསམ་པས། ད་དེ་ལྟ་བུའི་མཚན་ཉིད་རྣམ་པ་གཉིས་དང་ལྡན་པ་ཀུན་སློང་དེ། དེ་སྤྱིར་བཏང་གི་སྙིང་རྗེ་ཆུང་ཆུང་ཤེས་རབ་ཆུང་ཆུང་གང་ག་ཡག་པོ་རེད་དེ། ཡིན་ན་ཡང་དངོས་གནས་ང་རང་ཚོར་དགོས་ཡ་དེ་དེ་ནི་མཐར་ཐུག་འདྲ་པོ་དེ་ལ་ཤེས་རབ་དང་སྙིང་རྗེ་ཟུང་དུ་འཇུག་པའི་བྱང་ཆུབ་ཀྱི་སེམས་དེ་དགོས་ཀྱི་ཡོད་རེད་ལ། དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་དེ་འདྲས་ཅིག་ལ་གོ་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་ད་སྤྱིར་བཏང་གི་ང་རང་ཚོ་གི་སྒོམ་པའི་སྐབས་སུ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་བྱང་ཆུབ་སེམས་སྡོམ་པ་ལེན་པ་ད་དེ་འདྲས་ཡོད་རེད་ལ། དེ་ཐ་དད་ཡོད་རེད་ལ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས་ད་ང་རང་གི་སེམས་ལ་དེ་ནས་ད་དེ་འདྲས་ཅིག་བྱེད་ཀྱི་ཡིན། ང་དེ་དགའ་པོ་འདུག་དེ་འདྲས་ཀྱི་སེམས་ཅན་ལ་མ་འོངས་པ་ལ་ཕན་ཐོགས་ན་དཔེ་ཡག་པོ་རེད་བསམ་པ་ལྟ་བུ། ཅེས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པ་ཟེར་དུས་དེ་ལ་དེ་ལས་བལྟས་ཚེ་དམ་བཅའ་འདྲ་པོ་ཅིག་བྱས་ནས་ང་རང་ད་དེ་འདྲ་བྱེད་ཀྱི་ཡིན། ང་རང་དེ་ལ་འཇུག་གི་ཡིན་བསམ་ནས་ཁས་ལེན་དམ་བཅའ་དེ་འདྲ་བྱས་པ་ཅིག་ལ་སྡོམ་པ་ལེན་གསུང་གི་ཡོད་རེད་ལ། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ལ་ཡག་པོ་ཅིག་བྱང་ཆུབ་ཀྱི་སེམས་དེ་འབྱུང་བའི་གི་ཐབས། བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་སྒྲུབ་ཐུབ་པའི་གི་ཐབས་འདྲ་པོ་དེ་ལ་ད་དེ་འདྲས་གནང་གི་ཡོད་རེད་ལ། དེ་ནས་དེ་ལ་ཉམས་ལེན་བྱེད་པའི་སྐབས་སུ་ལ་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་དེ་ལ་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་པོ་དེ་ག་འདི་རེད་ཟེར་ན་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་རེད་ལ། སྨོན་པ་ཟེར་ན་ད་ང་རང་མ་འོངས་པ་ལ་སེམས་ཅན་མང་པོ་ལ་ཕན་ཐོགས་པ་ཤོག་ང་རང་གིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་སེལ་ཐུབ་པ་ཤོག་བསམ་པའི་གི་སྨོན་པ་སྨོན་ལམ་འདྲ་པོ་ཅིག་བརྒྱབ་ནས་དེ་ལྟ་བུ་ལ་དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་ཞུ་གི་ཡོད་རེད་ལ། དེ་ནས་གཉིས་པ་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད། འཇུག་པ་བྱང་ཆུབ་ཀྱི་སེམས་དེ་ད་ང་རང་གི་ད་ག་སེ་སེམས་ཅན་དེ་ཚོ་ལ་ཕན་ཐོགས་པ་ཤོག་བསམ་ན་ཕན་ཡས་ཀུན་སློང་དེ་ཡག་པོ་རེད་དེ། ཡིན་ན་ཡང་དེའི་གི་ད་ལག་ལེན་དེ་ཞེ་དྲག་བསྟར་ཐུབ་ཀྱི་ཡོད་མ་རེད་ལ། ད་དེ་ང་རང་གི་ཅིག་ལག་ལེན་ཅིག་བསྟར་གི་ཡིན། ད་ལག་ལེན་རྒྱ་ཆེན་པོ་ཡིན་ན་ཡང་འཇུག་གི་ཡིན་ལ། དེ་ཙམ་འཇུག་མ་ཐུབ་ན་ཡང་རྒྱ་ཆུང་ཆུང་ཅིག་ཡིན་ན་ཡང་འཇུག་གི་ཡིན་བསམ་པ་ལྟ་བུ། དེ་ནས་ད་དེ་ལྟ་བུ་ཅིག་ལ་དེ་འཇུག་ནས་ཁས་བླངས་ཤིང་དམ་བཅའ་བ་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་ཏེ། དེ་ནས་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་དེ་ལ་དེ་ནས་རྣམ་པ་གཉིས། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས། དེ་ཁྱད་པར་དེ་ག་འདྲ་ཞིག་ཡོད་རེད་ཟེར་ན། རྒྱལ་སྲས་ཞི་བ་ལྷ་གིས་ད་དེའི་མཚན་ཉིད་འདྲ་པོ་དེ་ཁ་ཁ་གསུངས་ནས། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར། དེ་ནི་དཔེར་ན་མི་གཅིག་ད་དཔེར་ན་ང་རང་ཚོ་མི་གཅིག་ནིའུ་ཡོག་ལ་འགྲོ་གི་ཡིན་བསམ་པ་ལྟ་བུ། ད་ཅིག་འགྲོ་དགོས་ཀྱི་འདུག་བསམ་པ་ལྟ་བུ་ཅིག་བྱས་ན་དེ་དང་། དེ་ནི་ད་ང་འགྲོ་གི་ཡིན་བསམ་ནས་གྲ་སྒྲིག་བྱས། དེ་ནས་དཔེར་ན་མོ་ཊ་ནང་སྣུམ་བླུགས། དེ་ནས་ང་རང་དེ་ནང་ལ་བསྡད། བཏང་བ་ནང་བཞིན་གྱི་ལ། དེ་ནས་དེ་གཉིས་ཀྱི་ཁྱད་པར་ཡོད་རེད་ལ། དེ་ནས་འགྲོ་བར་འདོད་པ་ལྟ་བུ་དེ་ག་འདི་རེད་ཟེར་ན་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་འགྲོ་བར་འདོད་པ་ལྟ་བུ་ཅིག་རེད། དེ་ནས་དངོས་སུ་འགྲོ་བའི་བྱ་བ་བརྩམས་པ་དེ་ག་རེ་རེད་ཟེར་ན་འཇུག་པ་བྱང་ཆུབ་ཀྱི་སེམས་རེད་ལ། དེ་ནས་དེའི་ཕྱིར་ན་ད་ང་རང་ཚོ་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་རེད་ཟེར། སྤྱིར་བཏང་གི་བྱང་ཆུབ་སེམས་ཀྱི་དབྱེ་བ་ལ་ད་དེ་འདྲ་གཉིས་རྣམ་པ་ཡོད་རེད། དེ་ནས་ད་དེ་ལྟ་བུ་གི་ད་ང་རང་ཚོ་ལ་དེ་ནས་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ། ད་དང་པོ་ང་རང་ཚོ་འཇུག་པའི་སྒོ་འདྲ་པོ་དེ་དེ་རེད་ལ། དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་ད་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དེ་ནས་ད་ང་རང་ཚོ་དང་པོ་ནས་བྱང་ཆུབ་སེམས་དཔའ་ཅིག་ཆ་ཚང་ཡོང་ཐུབ་ཀྱི་རེད་པས་ཟེར་ན་ཡོང་ཐུབ་ཀྱི་མ་རེད་ལ། དེ་ནས་རིམ་གྱིས་རིམ་གྱིས་སྦྱངས་ནས་དེ་ནས་མ་འོངས་པ་ལ་རིམ་གྱིས་འབྱུང་ཐུབ་ཀྱི་རེད་པས་ཟེར་ན་འབྱུང་ཐུབ་ཀྱི་རེད། དེ་ནས་དེའི་ཕྱིར་ན་རིམ་གྱིས་གོམས་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ཡང་དང་པོ་ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐུབ་པ་དེ་ལ་ཡང་ད་སྤྱིར་བཏང་གི་བསོད་ནམས་ཀྱི་ཚོགས་བསགས། དེ་ནས་ཀྱི་སངས་རྒྱས་ཀྱི་སྐུ་རྟེན་འདྲ་པོ་དང་། དེ་ནས་སངས་རྒྱས་ཀྱི་གསུང་རྟེན་འདྲ་པོ་ད་དེ་འདྲས་ལ་གསོལ་བ་སྨོན་ལམ་ཡག་པོ་བརྒྱབ། ལུས་ཀྱི་སྒོ་ནས་ཕྱག་འཚལ། དེ་ནས་མཆོད་པ་ཆུང་ཆུང་མཆོད་པ་སྤོས་དང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ། མཆོད་པ་ཕུལ་ཟེར་མཁན་དེ་གཅིག་བྱས་ན། དེ་ནས་སངས་རྒྱས་ཀྱི་སྐུ་དེ་ཀྱི་ད་ད་ལྟ་སངས་རྒྱས་ཀྱི་སྐུ་དེ་སངས་རྒྱས་དངོས་མ་རེད། སངས་རྒྱས་ཀྱི་སྐུ་དེ་དེ་ནི་དངོས་པོ་བེམ་པོ་ཅིག་རེད། དེའི་རྩ་ལ་མེ་ཏོག་ཅིག་བཞག་དེའི་རྩ་ལ་སྤོས་ཅིག་སྤར་ན། དེ་ཧོབ་ཏེ་ཁ་ལ་བལྟས་ན་ཆོ་མེད་པའི་བཟོ་འདྲ་པོ་ཅིག་ཡོད་རེད། ད་དེ་ལ་རྡོ་འདྲ་པོ་ཅིག་གི་རྩ་ལ་སྤོས་ཅིག་སྤར་ཁྱེད་མེ་ཏོག་ཅིག་བཞག་ན་འབྲས་བུ་གང་ཡོང་གི་རེད་བསམ་ན། དེ་ཡང་དེ་རྒྱུ་མཚན་རིགས་པས་བསྒྲུབས་ན་དེ་ཆོ་ཡོད་མ་རེད་ཟེར་མཁན་འདྲ་ཅིག་བསྒྲུབས་ན་ཡང་སྒྲུབ་ཡ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་དེ་དེ་འདྲ་མ་རེད། དེ་ག་འདྲ་རེད་ཟེར་ན། ད་ད་ལྟ་སངས་རྒྱས་ཀྱི་སྐུ་རྟེན་དེ་ལ་བལྟས་ཚེ། ད་ཕྱི་གི་དངོས་པོའི་ནུས་པ་མ་ཡིན་པ། ནང་གི་སེམས་ཀྱི་ནུས་པ་ལ། སྔོན་མ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པ་རེད་ལ། དེ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པ་དེ། དེ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་། དེ་ནི་ཐབས་ཁྱད་པར་ཅན་དང་ཡེ་ཤེས་ཁྱད་པར་ཅན་བསྟེན་ནས་བྱོན་པ་ཅིག་རེད་བསམ་པ་ངོ་ཤེས་པ། དེ་ལ་དད་པ་སྐྱེ་བ། དེ་ལ་མོས་གུས་སྐྱེ་བ། དེ་འདྲའི་གི་ནུས་པ་ཡོད་པ་ཡིན་པའི་ཕྱིར་ན། དེ་ད་ག་སེ་རྡོ་འདྲ་པོ་ཅིག་དང་ཁྱད་པར་ཡོད་རེད། ཁྱད་པར་དུ་འཕགས་པ་ཡོད་རེད་ལ། དེ་ནས་དེའི་མདུན་ལ་སྤོས་དང་མེ་ཏོག་ཕུལ་བ་དེ་ཡང་དེ་ནས་ད་ག་སེ་ཁྱད་པར་ཅན་ཅིག་རེད་བསམ་པ་ཙམ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་དེ་ད་ག་སེ་ཁྱད་པར་ཅན་ཅིག་རེད་བསམ་པ་ཙམ་མ་ཡིན་པ། དངོས་གནས་དེ་ལ་དེའི་རྗེས་སུ་ཅིག་འཇུག་དགོས་ཀྱི་རེད། དེ་ཡོན་ཏན་དང་ལྡན་པ་ཅིག་རེད། དེ་ལ་དད་པ་དང་མོས་གུས་སྐྱེ་དགོས་ཀྱི་རེད་བསམ་པའི་ཀུན་སློང་འཕེལ་བའི་སྟེང་ལ། དེ་ནས་སྤོས་དང་མེ་ཏོག་འདྲ་པོ་ཅིག་གི་མཆོད་པ་ཕུལ་ན་ཡང་དེ་ལ་ཕན་ཐོགས། དེའི་ནང་གི་སེམས་ཀྱི་ཀུན་སློང་བཟང་པོ་དེ་འཕེལ་ཡག་གི་གྲོགས་ལ་འགྲོ་གི་ཡོད་རེད་ལ། དེ་བཞིན་དུ་ལ་ད་ལྟ་ཕྱག་ཅིག་འཚལ་ན་ཡང་དེ་ཕྱག་འཚལ་བ་དེ་ད་ག་སེ་ད་མར་གུག་གུག་བྱས་ན་དགོས་པ་ག་རེ་ཡོད་རེད། ས་ལ་ཐོད་པ་གཏུགས། ལག་པ་པུས་མོ་གཉིས་བཙུགས། ད་དེར་དགོས་པ་ག་རེ་ཡོད་རེད་བསམ་ན། དེ་ལ་ཡང་དགོས་པ་ཡོད་རེད། ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན། ང་རང་ཚོ་གི་ནང་གི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དད་པ་དང་མོས་གུས་ལ་སོགས་པའི་ཡོན་ཏན་དེ་རྗེས་སུ་དྲན་ནས། དེ་སེམས་ཀྱི་དྲན་པ་ཙམ་མ་ཡིན་པ་ལུས་ཀྱི་སྒོ་ནས་ཅིག་དཀའ་བ་ཅིག་སྤྱད་ནས་ཅིག་བྱས་ན། དེ་གི་དེ་རྣམ་འགྱུར་གྱིས་བསྟན་ན། དེ་གི་ལུས་ཀྱི་སེམས་ཀྱི་གྲོགས་བྱེད་ཀྱི་ཡོད་རེད། སེམས་ཀྱིས་ལུས་ཀྱི་གྲོགས་བྱེད་ཀྱི་ཡོད་རེད། གཅིག་གིས་གཅིག་ལ་ཕན་ནས། དེ་ནས་མ་འོངས་པ་ལ་བྱམས་པ་དང་སྙིང་རྗེ་དེ་གོང་ནས་གོང་དུ་འཕེལ་བའི་ཐབས་ལ་འགྲོ་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་བལྟས་ཚེ་བསོད་ནམས་ཀྱི་ཚོགས་བསགས་པ། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན་ཡང་འདྲ། མར་དེ་ནས་སྙིང་རྗེ་གི་སྒོ་ནས་སེམས་ཅན་དབུལ་ཞིང་ཕོངས་པ་དང་སྡུག་བསྔལ་དང་ལྡན་པ་དེ་ཚོ་ལ་བལྟས་ཚེ་སྦྱིན་པ་བཏང་ན་ཡང་འདྲ་སྟེ། བསོད་ནམས་ཀྱི་ཚོགས་བསགས་ནས་དེ་ལ་བརྟེན་ནས་དེའི་གྲོགས་བྱས་ཏེ་ང་རང་གི་བྱམས་པ་དང་སྙིང་རྗེ་འཕེལ་གྱི་ཡོད་རེད། ད་དེ་བཞིན་དུ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ལ་འཇུག་པ་དང་པོ་དེ་ད་བསོད་ནམས་ཀྱི་ཚོགས་བསགས་པ། གཉིས་པ་དེ་སྐྱབས་སུ་འགྲོ་བ་རེད་ལ། དེ་ནས་དེ་ཡང་སྤྱིར་བཏང་གི་ད་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད་ལ། དེ་ནས་དམིགས་བསལ་གྱི་བྱང་ཆུབ་སྨོན་པའི་སེམས་བསྐྱེད་པའི་གི་ཕྱིར་དུ་ལ། དེ་ནས་སྐྱབས་སུ་འགྲོ་ཡོང་དུས་དེ་ལ་དེ་ནས་དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ཡོད་རེད་ལ། དེ་ནས་དེ་ཡང་སྤྱིར་བཏང་གི་དུས་རྒྱུན་དུ་ལ་སྐྱབས་སུ་འགྲོ་བའི་སྐབས་སུ་ལ་བདག་ཇི་སྲིད་འཚོ་ཡི་བར་དུ་ཟེར། ད་ང་རང་གི་མི་ཚེ་དེ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པ་འདྲ་པོ་ཅིག་ཡོད་རེད་ལ། དེ་ནི་དེ་ལྟ་བུ་མ་ཡིན་པ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར། ང་སངས་མ་རྒྱས་ཀྱི་བར་དུ་ལ་ད་དེ་གི་སེམས་བསྐྱེད་དེ་རྒྱུན་རིང་པོ་ཅིག་བྱེད་ཀྱི་ཡིན། སྐྱབས་སུ་འགྲོ་བ་དེ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡང་རྒྱུན་རིང་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་དང་། དེ་ནས་སྐྱབས་སུ་འགྲོ་བའི་གི་ཚུལ་ཡིན་ན་ཡང་ཀུན་སློང་འདྲ་པོ་དེ་ལ་ཡང་ཐ་དད་པ་ཡོད་རེད་ལ། དེ་ནས་ཁ་ཤས་ཀྱིས་ད་ང་རང་སྐྱབས་སུ་འགྲོ་བ་དེ་ད་ང་རང་གནས་སྐབས་ཀྱི་ན་བ་ཚ་བ་འདྲ་པོ་དང་སྡུག་བསྔལ་འདྲ་པོ་མི་ཡོང་བའི་ཆེད་དུ་ལ་སྐྱབས་སུ་འགྲོ་བ་ཡང་ཡོད་རེད། ཡང་སྐབས་འགའ་ལ་ད་དེ་འདྲ་ཅི་མེད། ད་ལྟ་ཆོས་ཉམས་ལེན་ཆུང་ངུ་གི་དབང་དུ་བྱས་ན། དེ་ཉམས་ལེན་འབྲིང་གི་དབང་དུ་བྱས་ན་ང་འཁོར་བ་དང་ངན་སོང་གི་གནས་སུ་འཁྱམ་མ་དགོས་པ་ཅིག་གི་ཆེད་དུ་ལ་ཡང་བསམ་པ་ཡོད་རེད། ད་ད་ལྟ་ཐེག་པ་ཆེན་པོའི་གི་དབང་དུ་བྱས་ན་སྐྱབས་སུ་འགྲོ་བ་དེ་ག་འདྲ་ཅིག་རེད་ཟེར་ན། ད་ང་རང་སྤྱིར་བཏང་གི་ཀུན་སློང་རྒྱ་ཆུང་ངུ་ཅིག་སྐྱེས་མ་ཡོང་བ། ཀུན་སློང་རྒྱ་ཆེན་པོ་ཅིག་དེ་ནས་སྐྱེ་ཐུབ་པ་ཅིག་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཅིག་སྐྱེ་ཐུབ་པ་ཅིག་གི་ཆེད་དུ་ལ་སྐྱབས་སུ་འགྲོ་བ་ཡིན་བསམ་པའི་སྒོ་ནས། དེ་ནས་སྐྱབས་སུ་འགྲོ་བ་དེ་བྱང་ཆུབ་སྨོན་པའི་གི་སེམས་བསྐྱེད་པའི་གི་རྒྱུ་གཉིས་པ་འདྲ་པོ་ཅིག་ལ། ད་དེའི་རྗེས་སུ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ལ། སེམས་དེ་ཡག་པོ་སྐྱེ་བའི་གི་ཆེད་དུ་ལ་སེམས་གསུམ་ལ་བློ་སྦྱོང་བ་གསུང་གི་ཡོད་རེད་ལ། སེམས་གསུམ་ལ་བློ་སྦྱོང་བ་ཟེར་དུས་སེམས་གསུམ་དེ་ག་འདྲ་རེད་ཟེར་ན། སེམས་གསུམ་དེ་བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས་རྣམ་པ་གསུམ་དེ་རེད་ལ། དེ་ནི་དེ་ཡང་རིམ་གྱིས་རིམ་གྱིས་སྦྱངས་ནས་ད་ང་རང་ལ་ད་ལྟ་བྱམས་པ་དང་སྙིང་རྗེ་དང་པོ་མེད་པ་ལ་ཡོད་པ་ཞིག་ཡོད་པ་ལ་ཡང་ཆུང་ཆུང་དེ་ཆེན་པོ་ལ་གྱུར་ནས་རིམ་པས་རིམ་པས་སྦྱང་ཡག་གི་དོན་དག་འདྲ་པོ་ཅིག་ལ་གོ་གི་ཡོད་རེད་ལ། དེ་ནི་དེ་ཡང་བྱམས་པ་དང་སྙིང་རྗེ་འདྲ་པོ་ཅིག་ཡིན་ན་ག་འདྲ་ཞིག་ནས་སྦྱང་གི་ཡོད་རེད་ཟེར་ན། དེ་ནི་རང་གི་ལུས་ལ་དཔེ་ལོངས་ལ་ཟེར། དེ་གཙོ་བོ་དེ་ང་རང་ལ་དཔེ་བཞག་དུས་ང་རང་ལ་དེ་ནི་སྤྱིར་བཏང་གི་བདེ་བ་ཆེན་པོ་ཡིན་ན་ཡང་དགོས་ཀྱི་ཡོད་རེད་ལ། བདེ་བ་ཆུང་ཆུང་ཅིག་ཡིན་ན་ཡང་དགོས་ཀྱི་ཡོད་རེད། དེ་བཞིན་དུ་ལ་སེམས་ཅན་གང་ག་གཅིག་པ་རེད། དེ་བཞིན་དུ་ལ་སྡུག་བསྔལ་གྱི་དབང་དུ་བྱས་ན་ང་རང་སྡུག་བསྔལ་ཆེན་པོ་ཡང་རྩ་ནས་དགོས་ཀྱི་ཡོད་མ་རེད་ལ། མེད་པ་ཅིག་དགོས་ཀྱི་ཡོད་རེད་ལ། སྡུག་བསྔལ་ཆུང་ཆུང་ཡང་རྩ་ནས་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་བཞིན་དུ་ལ་སེམས་ཅན་གང་ག་གཅིག་པ་རེད། དཔེར་ན་སེམས་ཅན་འདྲ་པོ་ཅིག་ཡིན་ན་སེམས་ཅན་གང་ག་ང་རང་དང་གཅིག་པ་གཅིག་རྐྱང་མ་གཏོགས། ད་དེའི་ནང་ནས་དཔེར་ན་99%འདྲ་པོ་ཅིག་གིས་བདེ་བ་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེའི་ནང་ནས་གཅིག་ལ་སྡུག་བསྔལ་དགོས་ཀྱི་ཡོད་རེད། བདེ་བ་དགོས་ཀྱི་ཡོད་མ་རེད་ཟེར་མཁན་ཡོད་རེད་པས་ཟེར་ན་ཡོད་མ་རེད། གང་ག་གཅིག་པ་གཅིག་རྐྱང་། མི་100ཡོད་ན་100དེ་ཆ་ཚང་། སེམས་ཅན་1000ཡོད་ན་1000དེ་ཆ་ཚང་། སེམས་ཅན་ག་འདྲས་ཅིག་ཡིན་ན་ཡང་སེམས་ཅན་དུད་འགྲོ། སེམས་ཅན་མི་ཡི་རིགས་སུ་གཏོགས་པ་ཡིན་ན་ཡང་འདྲ། དུད་འགྲོའི་རིགས་སུ་གཏོགས་པ་ཡིན་ན་ཡང་འདྲ། དཔེར་ན་རི་ལ་གནས་པའི་སེམས་ཅན་ཡིན་ན་ཡང་འདྲ། ཆུ་ལ་གནས་པའི་སེམས་ཅན་ཡིན་ན་ཡང་འདྲ། གང་ག་བདེ་བ་དགོས་མཁན་སྡུག་བསྔལ་མི་དགོས་མཁན་ཤ་སྟག་ཡོངས་སུ་རྫོགས་པ་བསམ་པ་གཅིག་པ། ཡིན་པའི་ཕྱིར་ན་ང་རང་དང་འདྲ་བ་བདེ་བ་ཐོབ་འདོད་ཀྱི་བློ་ཡོད་པ། ང་རང་དང་འདྲ་བ་སྡུག་བསྔལ་སྤོང་འདོད་ཀྱི་བློ་ཡོད་པ་ཡིན་པའི་ཕྱིར་ན་བདེ་བ་ཐོབ་འདོད་ཀྱི་བྱམས་པ་ཞིག་དགོས་པ་ཅིག་དང་། སྡུག་བསྔལ་ཐོབ་འདོད་ཀྱི་སྙིང་རྗེ། སྡུག་བསྔལ་སྤོང་འདོད་ཀྱི་སྙིང་རྗེ་ཞིག་དགོས་པ་ཅིག་ཡིན་པ་ཅིག་དང་། ད་དེ་ལྟ་བུ་ལ་རིམ་གྱིས་རིམ་གྱིས་གཅིག་པ་ཡིན་པ་ལ་བློ་སྦྱང་བ་ཅིག་དང་། བློ་རིམ་གྱིས་སྦྱངས་ནས་དེ་བཞིན་དུ་ལ་དེ་ནི་ད་ལྟ་དེ་ཡང་། དེ་ནི་སྡུག་བསྔལ་དང་གཏན་དུ་བྲལ་བ་ཅིག་དང་བདེ་བ་དང་གཏན་དུ་ཐོབ་པ་ཅིག་དགོས་པ་དེ་ལ་བྱང་ཆུབ་ཀྱི་སེམས་ཡིན་པའི་ཕྱིར་ན་དེ་ལྟ་བུ་ལ་བློ་རིམ་གྱིས་སྦྱང་བ་དེ་ལ་སེམས་གསུམ་ལ་བློ་སྦྱང་བ། ད་དེ་ལྟ་བུ་ཚོགས་བསགས་པ་དང་གཅིག་སྐྱབས་སུ་འགྲོ་བ་དང་གཉིས་སེམས་གསུམ་ལ་བློ་སྦྱོང་བ་དེ་གསུམ་དེ་ད་བྱང་ཆུབ་སྨོན་པའི་སེམས་བསྐྱེད་ཀྱི་སྔོན་འགྲོ་འདྲ་པོ་ཅིག་རེད། སྔོན་འགྲོ་འདྲ་པོ་ཅིག་རེད་ལ། དེ་ནི་དངོས་གཞི་དེ་ག་འདྲས་ཅིག་བྱེད་ཀྱི་ཡོད་རེད་ཟེར་ན། ད་ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་སྐྱེ་གི་ཡིན། སེམས་ཅན་ཐམས་ཅད་ལ་ཕན་པའི་གི་ཆེད་དུ་སེམས་བསྐྱེད་པ་ཡིན་བསམ་ནས། དེ་ནས་ད་དེ་ང་རང་གིས་དངོས་སུ་དམ་བཅས་ན་ཡང་འདྲ། དེ་ནས་ཆོ་ག་གི་སྒོ་ནས་བླངས་ན་ཡང་འདྲ། དེ་ནས་དམ་བཅའ་བ། དེ་ནི་དེ་ཡང་དམ་བཅའ་བ་དེ་ལ་ཡང་དེ་ནི་ད་དེ་དཔེ་བསམ་པ་དེ་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་རེད། དེ་འདྲའི་དམ་བཅའ་ཐུབ་ཀྱི་མ་རེད་བསམ་པ་འདྲ་པོ་ཅིག་ཡོད་ན་དེ་ཡང་མ་རེད། ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྤྱིར་བཏང་གི་སེམས་ཀྱི་སྡོམ་པ་ཅིག་རེད་ལ། སེམས་ཀྱི་སྡོམ་པ་ཅིག་ཡིན་པའི་ཕྱིར་ན་དེ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པ་དེ་དང་བྱང་ཆུབ་སྨོན་པའི་སེམས་བསྐྱེད་པ་དེ་ང་རང་གིས་རྩ་ནས་ཉམས་ཀྱི་མིན་བསམ་ནས་སྡོམ་པ་དེ་ལེན་གྱི་ཡོད་མ་རེད། འོ་ན་ག་འདྲ་བྱས་ནས་སྡོམ་པ་དེ་ལེན་གྱི་ཡོད་རེད་ཟེར་ན། མ་འོངས་པ་ལ་བག་ཆགས་དེ་བརྟན་དུ་བརྟན་དུ་བརྟན་དུ་འགྲོ་ནས་རིམ་པས་རིམ་པས་ཀྱི་ཡར་རྒྱས་གོང་འཕེལ་དུ་འགྲོ་བའི་ཆེད་དུ་ལ་དེ་ནས་དམ་བཅའ་དེ་བྱེད་ཀྱི་ཡོད་རེད། མ་གཏོགས་ད་ང་རྩ་ནས་བྱམས་པ་དང་སྙིང་རྗེ་ལས་ཉམས་ཀྱི་མིན། བྱང་ཆུབ་ཀྱི་སེམས་ལས་ཉམས་ཀྱི་མིན་ཟེར་ནས་ལེན་ཐུབ་ཀྱི་མ་རེད་ལ། དེ་ལེན་གྱི་ཡོད་མ་རེད། དེའི་ཕྱིར་ན་གལ་སྲིད་ཐུབ་ཐུབ་ཅིག་ཡང་ནས་ཡང་དུ་སྡོམ་པ་དེ་བླངས་ན། སྡོམ་པ་དེ་ལེན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་དེ་ལ་ཕན་པ་ཡོང་གི་ཡོད་རེད། དེ་ལྟ་བུའི་གི་ཁས་ལེན་ཞིང་དམ་བཅའ་བ་དེ་ལ་དེ་ནི་བྱང་ཆུབ་སྨོན་པའི་གི་སེམས་བསྐྱེད་པ་གསུང་གི་ཡོད། ད་དེའི་རྗེས་སུ་ལ་མཇུག་གོང་འཕེལ་དུ་གཏོང་བའི་ཚུལ་གྱི་ཡོད་རེད་ལ། དེ་ནི་དེ་རིང་སྔ་དྲོ་དེ་ཙམ་བྱས་ན་བསམ་སོང་།